བོད་ཀྱི་བརྙན་འཕྲིན་གྱི་ཆེད་ལས་པའི་ཉམས་མྱོང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཐེངས་འདིའི་ཆེད་ལས་པའི་ཉམས་མྱོང་གི་ལེ་ཚན་ནང་ལ་བོད་ཀྱི་སྲོལ་རྒྱུན་གྱི་སྒྱུ་རྩལ་གོས་ཐང་འཚེམ་བཟོ་བ་འཇམ་དཔལ་དབང་མོ་ལགས་ངོ་སྤྲོད་ཞུ་གི་ཡིན། འཇམ་དཔལ་དབང་མོ་ལགས་ནི་གོས་ཐང་འཚེམ་བཟོའི་ལས་དོན་ཐོག་ལ་ལོ་མང་པོའི་ཉམས་མྱོང་ཡོད་པ་མ་ཟད། ཕྱི་ལོ་2005ནས་བཟུང་ད་བར་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་གླིང་བོད་ཀྱི་རིག་གཞུང་བསྟི་གནས་ཁང་དུ་གོས་ཐང་འཚེམ་བཟོ་བའི་ཕྱག་ལས་གནང་བཞིན་པ་རེད་འདུག་དེ་རིང་ང་ཚོས་བོད་ཀྱི་བུད་མེད་གོས་ཐང་འཚེམ་བཟོ་བ་ཞིག་གིས་ལས་རིགས་འདིའི་ནང་ལ་འགྲུལ་བཞུད་དང་ཉམས་མྱོང་གི་སྐོར་ལ་གཟིགས་འབུལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇམ་དཔལ་དབང་མོ་ཡིན། ང་1979ལོ་ལ་ཨ་ནི་ཨ་རུ་ན་ཅལ་པར་དེཤ་བསྟན་འཛིན་སྒང་གཞིས་ཆགས་ནང་སྐྱེས་རེད། གོས་ཐང་ཟེར་བ་དེ་ཕལ་ཆེར་ད་མི་དེང་སང་མི་གཞོན་སྐྱེས་ཚོ་གིས་ཕལ་ཆེར་ཧ་གོ་མཁན་དཀོན་པོ་རེད། ག་ཅི་ཟེར་ན། སྔོན་མ་ནས་ད་འཁོར་ཚེམ་བུ་དེ་ཚོ་རྒྱག་གི་ཡོད་པ་དེ་མི་ཚང་མས་ད་མི་མཐོང་དང་མཐོང་བཞིན་པ་རེད། ཨ་ནི་གོས་ཐང་དེ་དེང་སང་ང་ཚོའི་གི་རིག་གཞུང་གི་རྩ་ཆེ་ཤོས་ཅིག་ཡིན་དུས་ག་ནས་དེང་སང་གཞོན་སྐྱེས་མང་པོ་ཅིག་དེ་སྒང་དོ་སྣང་མ་སྤྲད་དུས་ཨ་ནི་འདི་ཉམས་འགྲོ་གི་འདུག་དེ་བྱས་ཙང་འདི་སྒང་ངས་ག་རེ་རེད་ཟེར་ན། གོས་ཐང་དེ་ག་འདྲས་ཤིག་ཡོད་རེད་ཟེར་ན། གོས་ཐང་ལབ་པ་དེ་དང་པོ་ཐང་ཀ་བཙེམ་དུས་ང་ཚོ་གི་དང་པོ་ཡིན་ན་ཚགས་པར་སྒང་ལ་མར་རི་མོ་འདྲ་བྲིས་ནས་མར་བཤུ་དགོས་ར། ཚགས་པར་བཟོས། ཚགས་པར་བཟོས་ཚར་བྱས་ཏེ་དེ་ཁ་ང་ཁབ་གཙག་བརྒྱབ། ཁབ་གཙག་བརྒྱབ་ཚར་བའི་རྗེས་ལ་ནི་མི་འདག་རྒྱག་མཁན་སྤྲད་ཀྱི་རེད། ཕོ་གསར་གཞན་པ་ཅིག་དང་ཕོ་གསར་ཡིན་ནའི་མོ་གསར་ཡིན་ནའི་བུ་མོ་ལས་འགན་ལས་རོགས་པ་གཞན་པ་ཅིག་སྤྲད་དགོས་ར། དེའི་རི་མོ་བཏབ། རི་མོ་བཏབ་ཚར་བའི་རྗེས་ལ་ནི་ང་ཚོ་འཚེམ་མཁན་སྒང་སླེབས་ཡོང་དགོས་ར། ང་ཚོ་འཚེམ་བུ་ངོས་ནས་འཚེམ་བུ་སྒང་ག་འདྲས་རྒྱག་དགོས་ར་ཟེར་ན། རྟ་རྔ་མ། ང་ཚོ་སྔོན་མ་བོད་ཀྱི་རིག་གཞུང་རང་བརྩིས་ནས་རྟ་རྔ་མའི་སྒང་རྒྱག་ཡོང་དགོས་ར། རྟ་རྔ་མའི་སྒང་ལ་ནི་འཁོར་ལོ་དེ་ང་ཚོའི་སྐུད་པ་ཡོད་ར། སྲིད་ཤིང་སྐུད་པ་འདྲ་བོ་ཞིག་ན་སྐུད་པ་དེ་ཕར་ཁ་གཤག་བྱས། ཕར་ལོགས་ལ་ཕར་བོ་བཏང་ས་ལ་ཕར་ལོགས་བཏང་བྱས། སྦོམ་པོ་བཏང་ས་ལ་སྦོམ་པོ་བཏང་བྱས། དེ་འདྲ་བྱས་ནས་རྟ་རྔ་འགྲིམ་འགྲོ་དགོས་རེད། དེ་ཚེམ་བུ་བརྒྱབ། ཚེམ་བུ་བརྒྱབ་ཚར་བའི་རྗེས་ལ་ནི་ང་ཚོ་གི་ཤ་ཁུ་རྒྱག་འགྲོ་དགོས་རེད། ཤ་ཁུ་རྒྱག་མཁན་ཟེར་ན་ག་འདྲ་ཞིག་རེད་ལབ་ན། ད་ལོ་མ་མ་སོང་ན་ལོ་མ་གཅིག་བཙེམས་བྱས་ནས་དེའི་བཟོ་ལྟ་སྟོན་མཁན་འདྲ་བོ་ཞིག་ལ་ནི་ཤ་ཁུ་བརྒྱབ་ཚར། ཤ་ཁུ་བརྒྱབ་ཚར་ནས་གྲི་རྒྱག་གི་རེད། གྲི་རྒྱག་དུས་ཕེ་བི་ཀོལ་འཁྱེར་ནས་ཁོ་ཡར་སྦྱར་རྩི་འཁྱེར་ནས་སྦྱར་བཞག་ཡོད་རེད་བ། སྦྱར་བཞག་དུས་ཨ་ནི་ལོ་མང་པོ་ཅིག་ཡར་སྐྱེལ་བཞག་དུས་ཁོ་མར་འགོར་འགྲོ་བའི་ཉེན་ཁ་ཚ་པོ་སོང་ཙང་འདི་ག་ཡང་བསྐྱར་འགོ་ནས་ང་ཚོ་གི་སྒ་ལྕགས་ཟེར་ནས་ཤུགས་ཆེན་པོ་ཅིག་རྒྱག་དགོས་རེད། ཚེམ་བུ་ཡག་པོ་ཅིག་སྤུས་དག་པོ་ཞེ་པོ་ཅིག་དེ་བརྒྱབ་བཞག་དུས་དེ་འདྲའི་ཅིག་ལ་ད་ང་ཚོ་གི་ཀམ་པི་ལིཊ་འདྲ་བོ་ཅིག་ཚར་ཡོང་དུས་ག་ལ་གང་འཚམ་ཅིག་ཚར་དུས་ཨ་ནི་གོས་ཐང་ཟེར་དེ་འདྲའི་ཅིག་ཆ་བཞག་པ་རེད་ང་ཚོས། རྟ་རྔ་མ་དེ་བེད་སྤྱོད་བཏང་ཡ་ག་རེ་རེད་ལབ་ན། རྟ་རྔ་མ་དེ་ད་ཁ་ཤས་ཡིན་ན་གོས་ཐང་བཞེངས་མཁན་ཕྱི་ལོགས་ལ་མང་པོ་ཡོད་རེད། ཕྱི་ལོགས་ང་ཚོ་ནོར་བུ་གླིང་ག་རིག་གཞུང་དེ་ནང་གཅིག་པོ་མིན་པ་བྱས་ནས་ཕྱི་ལོགས་ཁག་ལ་མང་པོ་བཞེངས་མཁན་ཡོད་རེད། ཡིན་ན་ཡང་ཁོང་ཚོས་གི་ག་རེ་བྱེད་དགོས་ལབ་ན་འདི་ནང་ལ་འགྱིག་སྐུད་བླུག་དགོས། Fishing thread ལབ་ཀྱི་འདུག་ཨིན་ཇི་སྐད་མ་སོང་ན། དེ་འདྲའི་འགྱིག་སྐུད་བླུག་ཡོང་དུས་ཁོ་ཡར་མར་འཁུམ་ནར་གནམ་གཤིས་ཚ་གྲང་ཏག་ཏག་མ་བསྡད་དུས་ཁོ་ཡང་ཉེན་ཁ་ཚ་པོ་ཡོད་རེད། རྟ་རྔ་མ་བླུག་ཡའི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། རྟ་རྔ་མ་དེ་ནེ་ཅུ་རལ་བྱས། ཁོ་རང་ད་ག་རང་པའི་ག་རེ་ཡིན་པ་དེ་ད་ག་རང་ཡིན་དུས་ཁོ་གཙང་མ་ཡག་པོ་དང་ང་ཚོ་སླེབས་པ་དང་ཚང་ཁོ་ཁྲུས་གཙང་མ་ཡག་པོ་བྱས། དེའི་རྗེས་ལ་འདིའི་སྒང་ལ་ང་ཚོ་སྐུད་པ་ཡོད་པ། སྐུད་པས་ཀྱི་འདུག་གྲིམ་ཅན་བཏང་བཞག་དུས་ཁོ་ལོ་ནས་ལོ་ལོ་ནས་ལོ་འགྲོ་དུས་ཐང་ག་དེ་བཞེངས་བཞག་པས་ནས་འཕྲོ་བརླག་འགྲོ་བའི་དཀའ་ལས་ཁག་པོ་རེད། སྔོན་མ་ཡིན་ན་ང་རང་འདྲ་བོ་ཞིག་ན་ལོ་བཞི་ཚེམ་བུ་སྦྱངས་བཞག་དུས་འཁོར་ཚེམ་དང་ལག་ཚེམ་ཆུང་ཆུང་ཞིག་མ་ཤེས་ཤེས་ཀྱི་ཡོད་མ་རེད། ད་གོས་ཐང་ནང་སླེབས་དུས་ངེད་ཀྱིས་ཕར་ཕྱིན་ལབ་ན་ག་འདྲས་ཞིག་ཡོད་རེད་ལབ་ན་ར། ང་ཚོ་ལབ་ན་ཚེམ་བུ་ལབ་ན་ཚེམ་བུ་གཅིག་བརྒྱབ་བཞག་ཡ་གཅིག་པོ་མིན་པ་ཅན་ར། ཁབ་ཕར་ས་ལ་ཕ་བུ་ག་ཚོད་བཏང་དགོས་ཡོད་མེད། ད་ང་ཚོ་རི་མོ་འདྲ་བོ་ཞིག་ན་རྡོ་བཙེམས་བཞག་པ་ཡིན་ན་དེའི་གི་ཟུར་ལ་གསེར་སྐུད་ལ་གསེར་གྱི་སྐུད་པ་ཅིག་བཏང་ཡོང་དགོས་ར། དེ་བཏང་དུས་ཡིན་ན་སྟོང་ཆ་ག་ཚོད་བཞག་དགོས་ཡོད་མེད། ད་ཕལ་ཆེར་གསར་པ་དེ་ཚོ་ཡིན་ན་སྟོང་ཆ་ཞིག་ཏག་ཏག་བཞག་མ་ཐུབ་པ་ཡིན་ན་རྗེས་ལ་ཡ་ཁོ་བཟོ་ལྟ་ཅིག་ཤོར་འགྲོ་དུས་ཡང་ཞེད་སྣང་ཚ་པོ་དང་གདོང་ཉེས་པོ་ཞིག་མཐོང་དགོས་ར། དེའི་རྗེས་དང་དེ་འདྲའི་ག་ཚོད་བཞག་དགོས་ཡོད་མེད། ཁོ་ལ་ཐིག་ཚད་ག་ཚོད་དགོས་ཡོད་མེད། ཨ་ནི་ག་རེ་ལབ་ད་ཚེམ་བུ་ཆུང་ས་ལས་ཆུང་ས་ག་ཚོད་ཅིག་རྒྱག་དགོས་ཡོད་མེད་ར། དེ་ངེད་ཀྱི་ད་དཔེ་ཉམས་མྱོང་ཅིག་ཡིན་བསམ་གྱི་འདུག་ང་རང་། ད་དམིགས་བསལ་གྱི་ད་ལས་ཀ་འདི་ལོ་འདི་ག་ཚོད་མང་པོ་བྱེད་དུས་ང་ཚོའི་ཐང་ག་འདྲ་བོ་ཞིག་བཞེངས་ན་སྤུས་དག་པོ་བཞེངས་དང་མི་གཅིག་གིས་བཞེངས་ཐུབ་ཡས་ཟེར་འདི་དཔེ་དཀའ་ལས་ཁག་པོ་རེད། ག་ཟེར་ན་གོས་ཐང་འདྲ་བོ་ཞིག་ཡིན་པ་ཡིན་ན་རི་མོ་ཤེས་དགོས་པ། འདག་རྒྱག་ཤེས་པ། འདི་ག་ལ་ཤ་སྐུད་ཟེར་ན་བཟོ་ལྟ་ཁ་ཁ་བཟོ་མཁན་ཞིག་ཡོད་རེད་བ། ཁོ་རང་ཤེས་པ། ཚེམ་བུ་རྒྱབ་ཤེས། ཆ་ཚང་གཅིག་མི་གཅིག་གིས་བྱེད་ཐུབ་ཀྱི་རེད་པས་ལབ་ན། ཕལ་ཆེར་ཧ་ལམ་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ང་རང་བསམ་ཚུལ་ལ། དཀའ་ལས་ཁག་པོ་རེད། ག་ཅི་ཟེར་ན། དེ་མི་གཅིག་གིས་བྱས་པ་ཡིན་ན་དེ་ལ་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་འགོར་འགྲོ། ད་དེ་རིང་ང་ཚོའི་དུག་ལོག་འདྲ་བོ་ཅིག་ཡིན་ན་དུ་མ་ཤིན་ཅིག་བཏང་བཞག་དུས་ཆུ་ཚོད་ཕྱེད་ཀ་ནང་ཚར་བ་དེ་འདྲས་ང་ཚོའི་གོས་ཐང་ཟེར་དེ་ཨེ་འདྲས་ཡོད་མ་རེད། གོས་ཐང་ནང་ག་རེ་ཡོད་ལབ་ན། ཐང་ག་གཅིག་བཞེངས་ཡ་ལ་ཟླ་བ་2ནས་3བར་འགོར། དེ་བར་ལ་མི་ལྔ་དྲུག་མཉམ་དུ་ལས་ཀ་བྱེད་ནི་ར། མཉམ་འཛོམས་བྱས་ནི་མ་གཞི་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ར། འདིའི་རྗེས་དུ་དུས་ཚོད་མང་པོ་དེ་འགོར་འགྲོ་དུས་ཨ་ནི་ཡོང་ཁུངས་ཞེ་དྲག་མ་ཡོང་བྱས་ར། ཨ་ནི་དུས་ཚོད་ར་འདི་ལ་དཀའ་ངལ་དཔེ་མང་པོ་འཕྲད་ཀྱི་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་ང་ཚོ་མིག་དེ། ད་ཉི་མ་ཉིན་གང་ང་ཚོ་ཆུ་ཚོད་8་ཅིག་འདི་སྒང་ལས་ཀ་བྱེད་ཡོང་དུས་ཨ་ནི་ཆུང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 ་དེ་ཚོ་ལྟ་དུས་ཨ་ནི་མིག་ལ་དཔེ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ར། མ་འོངས་པ་ལ་ཡ་དེ་ངས་ཕལ་ཆེར་ར་ལབ་ཡ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ར། ག་རེ་ཟེར་ན་ད་ང་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་ང་ཨ་མ་གཅིག་གིས་སྤུ་གུ་གཅིག་ལྟ་དགོས་དུས་ང་རང་སྤུ་གུ་ཡོད་ར། སྤུ་གུ་གཅིག་ལྟ་དགོས་དུས་སྤུ་གུའི་མདུན་ལམ་འདི་ལ་བསམ་གཅིག་བཏང་དགོས་འདུག་ད་སྤུ་གུ་འདི་ཡང་སློབ་གྲྭ་གཞན་པ་རོགས་ཅིག་འགྲོ་ཅིག་བྱས་པ་ཡིན་ན་མོ་རང་ཕ་ནས་ཕར་ཅིག་ཚུར་ཤ་ལབ་དུས་ཨ་མ་དེ་འདི་མཉམ་དུ་སྤུ་གུ་གི་སཔོར་ཊི་བྱས་ཅིང་རོགས་པ་བྱས་ཅིང་མཉམ་དུ་འགྲོ་དགོས་ཡོད་དུས་ཡང་ལས་ཀ་ད་ག་རང་གིས་ང་འཚོ་བ་སྐྱེལ་ཐུབ་ས་རེད་ལབ་ན་ཨ་ནི་མུ་མཐུད་ནས་ང་ད་ག་རང་བྱེད་ཀྱི་ཡིན་ལབ་ན་ཕལ་ཆེར་ངས་ལབ་ཐུབ་ས་མ་རེད་ར། ཡིན་ན་ཡང་ང་རང་སེམས་ཤུགས་ཡོད་ལབ་ན་ཡོད། ད་ལྟ་བར་དུ་ང་2005་ནས་བྱས་ནས་ད་ལྟ་2021་བར་དུ་ངས་ལས་ཀ་འདི་བྱས་པའི་སྒང་ལ་ད་ལྟ་ཡང་ང་སེམས་ཤུགས་ཡོད། མུ་མཐུད་ང་བྱེད་དགོས་བསམ་གྱི་འདུག་ཡིན་ན་ཡང་མ་འོངས་པ་ཡང་བྱེད་ཐུབ་ཀྱི་རེད་ལབ་ན་དཔེ་ཞུ་ཐུབ་ས་མ་རེད། ད་དེང་སང་ཡིན་ན་ད་ཕལ་ཆེར་གཞོན་སྐྱེས་མང་ཆེ་གིས་ད་དེར་སོ་སོའི་རིག་གཞུང་དེ་སྒང་ལ་དོ་སྣང་ཞེ་དྲག་སྤྲད་ཀྱི་མི་འདུག་ག་རེ་ཡིན་ནའི་ད་རིག་གཞུང་ཟེར་ན་ད་གཅིག་པོ་གི་ངས་ཀྱི་ལབ་ན་ང་ཚོ་གོས་ཐང་དེ་གཅིག་པོ་མིན་པ་ར། ང་ཚོ་བོད་པའི་གི་རིག་གཞུང་མང་པོ་ཡོད་ར། ད་ང་རང་འདྲ་བོ་བྱས་ན་ད་དེ་གོས་ཐང་དེ་སྒང་ལ་མ་འོངས་པ་མི་དེ་ཚོ་ལ་ད་གཞོན་སྐྱེས་དེ་ཚོ་ག་རེ་ལབ་ཡོད་ལབ་ན། ཁྱེད་རང་ཚོ་སོ་སོའི་གི་བོད་པའི་རིག་གཞུང་ལབ་དུས་ནས་ང་ཚོ་རིག་གཞུང་དཔེ་ཕྱུག་པོ་ར། དེ་བྱས་ཙང་ཨ་ནི་ཁྱེད་རང་ཚོ་ཡིན་ནའི་རིག་གཞུང་འདི་སྒང་དོ་སྣང་བྱེད་རོགས་གྱིས་ཞེས་ལབ་ཡིན་ར། ཨ་ནི་གལ་སྲིད་ང་ཚོ་ང་རང་སྒེར་གྱི་བསམ་ཚུལ་ཅིག་ཡིན་ན་ར། མི་རེ་རེ་སོང་ནས་སོ་སོ་བོད་པ་ཅིག་ཡིན་ཐོག་ནས་རིག་གཞུང་ལ་འགན་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ཡིན་ནའི་མ་འོངས་པ་ཡིན་ནའི་ད་ལག་ཤེས་གཅིག་པོ་མིན་པ་ཡིན་ནའི་ཁ་ཤས་ཡང་སློབ་སྦྱོང་ལ་ང་ཏོག་ཙམ་དཀའ་ངལ་འདུག་བསམ་ན་ལག་ཤེས་སྦྱངས་ནས་འགྲིག་གི་རེད་བ། ཡིན་ནའི་མུ་མཐུད་ནས་བྱེད་ཐུབ་མི་འདུག་བསམ་ན་ལག་ཤེས་དེ་སྦྱང་ག་ཡོང་ནས་ནོར་བུ་གླིང་ག་ནང་ཡག་བསྡད་ཡོད་ར། ནོར་བུ་གླིང་ག་འགྲོ་བའི་བྱས་ན་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། རིག་གཞུང་ཡིན་ནའི་ག་ལ་གང་འཚམ་ཅིག་དཔེ་མང་པོ་ཡོད་རེད། ང་རང་ཚོ་འདི་ནང་ནས་སྡེ་ཚན་ཁག་མང་པོ་ཞིག་ཡོད་རེད། གདན་ཞུ་ཡོད་རེད། ཤིང་བཟོ་ཡོད་རེད། ཨ་ནི་འདི་སྒང་ལ་མང་པོ་ཅིག་ཡོད་དུས་དེའི་སྐབས་ལ་ང་ཚོ་གི་ཨ་ནི་གོས་ཐང་དེ་དམིགས་བསལ་གོས་ཐང་དེ་ལྷ་བྲིས་བྱས་གདན་ཞུ་བྱས་ཤིང་བཟོ་དེ་ཚོ་ང་ཚོ་གི་ད་རིག་གཞུང་རེད་བ། ང་ཚོ་བོད་པ་ཅིག་ཡིན་ཙང་དེ་ཚོ་ང་ཚོའི་སྲུང་སྐྱོབ་མ་བྱས་ན་སུས་བྱེད་འགྲོ་བ་དྲན་གྱི་འདུག་ར། ཨ་ནི་གཞོན་སྐྱེས་དེ་ཚོ་ཡིན་ནའི་མུ་མཐུད་ནས་དེ་འདྲའི་སྒང་དོ་སྣང་གནང་རོགས་གནང་ལབ་ཡིན། དེ་ཤ་དངོས་གནས་བརྩིས་ན། སོ་སོའི་རིག་གཞུང་ལ་བརྩི་བོ་ཡོད་རེད། བོད་པ་ཅིག་ཡིན་པ་ས་ནས་སུ་ཡིན་ནའི་སུ་དང་སུ་ཞིག་ཡིན་ནའི་སོ་སོའི་རིག་གཞུང་ལ་དངོས་གནས་ཤ་ཚ་ཡོད་རེད་ར། ཡིན་ན་ཡང་དེ་ཤ་གཞོན་སྐྱེས་དེ་ཚོ་ག་ཅིག་ལབ་ན། ད་དེ། དང་ཤོས་དེ་ག་རེ་གང་འཁྲིད་ཀྱི་འདུག་ན་དངུལ་གང་དཀའ་ངལ་འཁྲིད་ཀྱི་འདུག་དངུལ་དེ་ག་བ་བྱུང་ན་ད་དེ་ཤ་འགྲོ་ཡིན་ན་འཛམ་གླིང་འདི་མགྱོགས་པོ་ཞེ་པོ་འགྲོ་ཡོད་དུས། ད་ལྟ་རང་འདི་ཅིག་བྱས་ན་ལམ་སང་དངུལ་ཟེར་སྒོར་མོ་1000་ཡིན་ན་1000་དེ་ངས་འབུམ་གཅིག་ག་འདྲས་བཟོས་ན་ལམ་སང་ལམ་སང་བསམ་དེ་འདྲས་བསམ་ཅིག་བཏང་གི་འདུག་ང་ཚོ་གོས་ཐང་སྡེ་ཚན་འགྲོ་ཅིག་དང་དེ་འདྲས་བྱས་ན། ཚེམ་བུ་འདི་ར། ང་ཚོའི་ལས་ཀ་འདི་ལ་ད་ག་ལབ་དགོས་རེད། སྡུག་རུས་ཞེ་པོ་ཅིག་དགོས་རེད་ད། ཧ་མ་སོང་ན་པེ་ཤན་ལབ་ཀྱི་འདུག་པེ་ཤན་དཔེ་དགོས་རེད། པེ་ཤན་མེད་ན་ད་ཕལ་ཆེར་གོས་ཐང་འདི་ལ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ར། མི་སུ་དང་སུ་ཅིག་ཡིན་པ་ཡིན་ནའི་ར། པེ་ཤན་ཅིག་ག་རེ་ལས་ཀ་ག་འདྲས་ཅིག་བྱས་པ་ནས་སོ་སོ་གི་སྡུག་རུས་ཅིག་རྒྱག་དགོས་རེད། ད་དེ་ང་ད་ལྟ་བར་དུ་ལོ་ནང་ད་ནོར་བུ་གླིང་ནང་ལོ་15་ནང་ལ་ངས་ཐེངས་མང་པོ་བཞེངས་ཚར་ར། འདི་ནང་ནས་ད་སྤུས་དག་ཤོས་རོབ་ལབ་ན་ང་རང་སེམས་པ་ནས་ཡིན་བསམ་བསམ་དེ་སྔོན་མ་ང་ཚོ་ཐང་ག་ཆེན་པོ་ཞེ་པོ་དེ་འདྲ་བཞེངས་ཀྱི་རེད། གནས་བརྟན་16་འགྲོ་དེ་འདྲ་དང་ཁྲི་དྲུག་སྐད་འགྲོ་བཞེངས་ཀྱི་ར། དེ་འདྲའི་ཆེན་པོ་དེ་འདྲ་བཞེངས་དུས་ད། དང་པོ་དེ་འདྲ་ཆུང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 ་ཡིན་ན་དེ་ལས་སླ་དོག་པོ་མཐོང་གི་ད། ཡིན་ནའི་ཆུང་ང་དེ་ལ་དཀའ་ལས་མང་ང་ཡོད་རེད། ཡིན་ནའི་ཆེན་པོ་དེ་ཚོ་བཞེངས་ཚར་དུས་སོ་སོས་མཐོང་དུས་རྗེས་མ་དགོན་སྡེ་ཁག་དེ་བར་འགྲོ་དུས་སོ་སོས་བཞེངས་བཞག་གི་མཐོང་དུས་ད་འདི་ངས་བྱས་ཡིན་ཡ་བསམ་ར། དེ་སེམས་པ་ལ་དཔེ་དགའ་བོ་བསམ་གི་འདུག་ར། སོ་སོ་ཡིན་ནའི་སྤོབས་པ་འདྲ་ཞིག་ཅིག་སྐྱེ་ཡོང་གི་འདུག། ལས་རིམ་འདིའི་བརྒྱུད་འཇམ་དཔལ་དབང་མོ་ལགས་ཀྱི་བརྡ་ལན་གཙོ་བོ་དེ་ང་རང་ཚོ་བོད་མི་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོས་ངེས་པར་དུ་ནི་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དང་ལག་རྩལ་དེ་དག་སྦྱོང་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུངས་པ་བཞིན། ལྷན་རྒྱས་ནས་འདིའི་ཐད་དོ་སྣང་གང་མང་གནང་རྒྱུའི་ང་ཚོའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། ལས་རིམ་རྗེས་མའི་ནང་སླར་ཡང་མཇལ་ཡོང་།